འོ་ཡ། ད་ད་གིན་ང་ཚོ་ལས་དེ་བཤད་ཡོང་དུས་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་གཅིག་བྱས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཡ་གཅིག་བྱས་བྱས་གཉིས་བྱུང་སོང་། ད་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་འདི་ལས་དེ་ཚེ་འདི་ལ་བསགས། འབྲས་བུ་དེ་ཚེ་འདི་ལ་སྨིན་འགྲོ་མཁན་ཅིག་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་ལས་དེ་ཚེ་འདི་ལ་བསགས་པ་ཡིན་ནའི་འབྲས་བུ་དེ་ཚེ་འདི་ལ་མ་སྨིན་པ་བྱས། འདིའི་རྗེས་ཀྱི་སྐྱེ་བ་འདི་ལ་ཁ་ཐུག་སྨིན་འགྲོ་མཁན་ཅིག་ལ་ཡང་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་འདི་ཟེར་གྱི། ད་དེ་ནས་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་ཞིག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་འདི་འདིའི་རྗེས་མའི་རྗེས་མ་ཕན་ཆད་ལ་སྨིན་འགྲོ་མཁན་དེ་རེད། ད་དེ་གའི་གཏན་འཁེལ་རེད། ལས་དེ་ཚེ་འདི་ལ་བསགས་ནས་འབྲས་བུ་དེ་ཚེ་འདི་ལ་ཁ་ཐུག་སྨིན་ཡོང་མཁན་དེ་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས། མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་ན་ཡིན་གཅིག་མིན་གཅིག་གི་འབྲས་བུ་ཚེ་ད་ག་རང་ལ་སྨིན་པ་ཞིག་དགོས་ཀྱི་ཡོད་རེད། ཟླ་བ་འདི་ནང་ལ་སྨིན་པ་དགོས་རེད་པས། བདུན་ཕྲག་འདི་ནང་ལ་སྨིན་པ་དགོས་རེད་པས། ལོ་འདི་ལ་སྨིན་པ་དགོས་རེད་པས་ཟེར་ན་དེ་འདྲ་གཏན་འཁེལ་ཡོང་གི་མ་རེད་པ། ད་ང་ད་ཚེ་འདི་ལ་ཡང་སོ་སོ་མ་ཤི་བའི་གོང་ལ་ཡང་འབྲས་བུ་དེ་དང་དེ་ལྟ་བུ་ཞིག་སྨིན་ཡོང་མཁན་ཅིག་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་ཞེས་འདིར་ལྟ། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཡ་འདི་ལས་དེ་ཚེ་འདི་ལ་བསགས་རྗེས་འབྲས་བུ་དེ་འདིའི་རྗེས་མ་གི་ཚེ་འདི་ལ་ཁ་ཐུག་སྨིན་འགྲོ་མཁན་དེ་ལ་ཡང་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གྱི་ཡོད། གཏན་འཁེལ་སྨིན་ཡོང་མཁན་ཅིག་ལ་ཡང་སྐྱེས་ནས་མྱོང་འགྱུར། ད་ལན་གྲངས་གཞན་ལ་མྱོང་འགྱུར་ཟེར་དུས་རྗེས་མའི་རྗེས་མ་ཕན་ཆད་ལ་ཡང་ད་འདི་ནས་ཕར་ཕལ་ཆེར་སྐྱེ་བ་ལྔ་དྲུག་ཡོད་ཆོག་གི་རེད། དྲུག་བདུན་ཕྲག་ཡོད་ཆོག་གི་རེད། 100-200་ཡོད་ཆོག་གི་རེད། ཨ་ནི་ཚེ་རྗེས་མའི་རྗེས་མ་ཕན་ཆད་ལ་སྨིན་འགྲོ་མཁན་ཅིག་ལ་ཡང་ལན་གྲངས་གཞན་ལ་མྱོང་འགྱུར་ཟེར་གྱི་ཡོད་རེད་ད། ད་མཐོང་ཆོས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ཡག་གི་ལས་དེ་ཚབས་ཆེ་ཆུང་ག་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་ཟེར་ལབ་ཀྱི་འདུག་ན། ཞིང་དང་བསམ་པའི་ཁྱད་པར་ལས་ཟེར་ཡག་ཅིག་ཡོད་རེད་ད། ད་གིན་ང་ཚོ་སྐད་ཆ་དེ་བྱུང་སོང་ང་། འགའ་ཞིག་ཞིང་གི་སྟོབས་ཀྱིས་ལས་ཚབས་ཆེན་པོ་ཞེ་པོ་ཆགས་འགྲོ། འགའ་ཞིག་ཞིང་སྟོབས་ནས་ཚབས་ཆེན་པོ་ཞེ་པོ་ཅིག་མེད་པ་ཡིན་ནའི་བསམ་པའི་སྟོབས་ཀྱིས་ཁྱད་པར་ཆེན་པོ་ཞེ་པོ་ཆགས་འགྲོ་ཡག་ཅིག་དེ་འདྲ་ཅིག་ཡོད་རེད་གསུངས་པ། དཔེར་ན་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ནས་ཕ་མ་སུ་འདྲ་དང་རྒན་གོག་དེ་འདྲ་དང་མི་ནད་པ་དེ་འདྲ་དང་བླ་མ་དགེ་བཤེས་རྩ་ཆེན་པོ་དེ་འདྲ་དང་ཡང་བླ་མ་དགེ་བཤེས་ཟེར་མཁན་མེད་ན་ལ་ལུང་པའི་ནང་ལ་ཡང་མི་གང་གས་དཔེ་ཆ་བཞག་ཉག་ཆག་བྱེད་དུས་སུ་སེམས་པ་བཟང་པོ་མི་དྲང་པོ་སྙིང་ཆུང་། འོ་འདི་འདྲས་ཀྱི་རྩིས་གཞི་དེ་ག་རེ་ཆགས་བསྡད་ཀྱི་ཟེར་ན་ཞིང་གཉེན་པོ་ཟེར་ཆགས་ད། ཡུལ་གཉེན་པོ། ད་འདི་འདྲས་ཅིག་ལ་ཡང་སོ་སོའི་བསམ་བློའི་ནང་ནས་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ནའི་འདྲ་མེད་ནའི་འདྲ། བསམ་བློའི་ཁྱད་པར་ཆེ་ཆུང་ག་འདྲས་བྱེད་པ་ཆ་བཞག་ན་ལས་ཕ་གིའི་ཡུལ་དེ་རྩ་ཆེ་ཐེར་ཅིག་ཁུར་བ་ཅིག་དང་སྟོབས་ཆེ་ཐེར་ཅིག་ཁུར་བའི་སྟོབས་ཀྱིས་ལས་དགེ་སྡིག་ག་འདྲས་བྱས་ན་ལ་སྟོབས་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དེ་ཞིང་སྟོབས་ཀྱི་སྟོབས་ཆེན་པོ་ཆགས་ས་རེད། དཔེར་ན་ང་ཚོས་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ང་ཚོ་དཔེར་ན་གཙུག་ལག་ཁང་ཇོ་བོ་ཡོད་རེད་པ། ཇོ་བོ་རིན་པོ་ཆེའི་སྐུ་གཅིག་ལ་ཡང་ང་ཚོ་མེ་ཏོག་འདྲ་མཆོད་མེ་འདྲ་ཞལ་ཟས་འདྲ་ན་བཟའ་འདྲ་ལྷུང་བཟེད་བྱེད་ཡག་འདྲ་དེ་འདྲ་ཅིག་ཕུལ་བ་ཡིན་ན། ད་ང་ཚོ་བསམ་བློའི་ནང་ནས་དཔེ་དངོས་གནས་100%་ཆོས་བསམ་ནས་དངོས་གནས་སེམས་ཀྱི་ནང་ནས་གུ་ཁྱོག་ཞེ་པོ་ཅིག་དེ་མིག་ཆུ་ཀྲུང་ཀྲུང་ཀྲུང་ལ་ཕུལ་བ་ཡིན་ན་ནི་ཞིང་དང་བསམ་པ་གཉིས་ཀ་ལ་བཟང་སོང་ང་། ད་བསམ་བློའི་ནང་ནས་དམིགས་བསལ་དེ་ཙམ་ཙམ་མཁན་མེད་ནའི་ལས་ཕུལ་སའི་ཡུལ་དེ་སྟོབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཙང་ང་ཚོ་དགེ་རྩ་རླབས་ཆེན་པོ་ཞེ་པོ་ཅིག་རག་གི་ཡོད། ད་ག་ནང་བཞིན་ང་ཚོ་པཱ་ལགས་ཨ་མ་ལགས་སོགས་ཞིག་མར་ཆ་བཞག་པ་ཡིན་ན་ང་ཚོའི་བསམ་བློའི་ནང་ནས་ཁོང་ཁྲོ་ཞེ་པོ་ཅིག་ཟ་འདོད་ཡོད་ནའི་འདྲ་མེད་ནའི་འདྲ། ང་ཚོས་ཅིག་འདུག་ཨ་དེ་ཁ་ལོག་ཚིག་ལོག་གསུངས་འདྲ་དང་མིག་གཉིས་ལྟ་ཡག་སོགས་དང་དེ་འདྲ་ཅིག་བྱེད་ཀྱི་བསྡད་པ་ཡིན་ན། སེམས་ཀྱི་ནང་ནས་ཆེ་ཆུང་ག་འདྲ་ཞིག་དྲན་འདོད་ཡོད་ནའི་འདྲ་མེད་ནའི་འདྲ། སེམས་ནང་ལ་ག་གེ་མེད་ནའི་འདྲ། དཔེར་ན་རྩེད་མོ་གཉིས་ཀྱང་ཡིན་ནའི་འགྲིག་གི་རེད། གང་ལྟར་ཡུལ་དེ་སོ་སོའི་ངོས་ནས་ཕ་མ་ཆགས་བསྡད་ཡོད་ཙང་དཔེ་མི་སྲིད་ཀྱི་དཔེ་ཡུལ་གཉེན་པོ་ཆགས་བསྡད་རེད་པ། དཔེ་མི་སྲིད་ཀྱི་ཡུལ་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ད་ག་ནང་བཞིན་གྱི་སྟོབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་གསུངས་པ། ལས་དེ་ཚབས་ཆེན་སྒང་ལ་འགྲོ་གི་ཡོད་རེད། ལས་དེ་ལས་ཚབས་ཆེན་རེད་ཟེར་ནས་འོ་ད་འདི་ཟེར་གྱི་ཡོད་རེད་ད། ད་དེ་ག་གི་སྟོབས་ཀྱིས་ཕྱིན་པ་རེད་ཟེར་ན་ཞིང་སྟོབས་ཀྱིས་ཕྱིན་པ་རེད། དཔེར་ན་པཱ་ལགས་ཀྱི་རྒྱུད་ལ་རྟོགས་པ་ཡོད་ནའི་འདྲ། པཱ་ལགས་ཀྱི་རྒྱུད་ལ་རྟོགས་པ་མེད་ནའི་འདྲ། པཱ་ལགས་ལ་ཡོན་ཏན་ཡོད་ནའི་འདྲ་མེད་ནའི་འདྲ། པཱ་ལགས་སེམས་བཟང་པོ་ཡོད་ནའི་འདྲ་མེད་ནའི་འདྲ། ད་ག་ནང་བཞིན་ཨ་མ་ལགས་དེ་ཚོ་ག་རེ་ཡིན་ནའི་འདྲ་མེད་ནའི་འདྲ། ཞིང་གཉེན་པོ་ཞེ་པོ་ཆགས་ཚར་རེད། དེ་ཆགས་ཚར་ཙང་ང་རང་ཚོའི་ངོས་ནས་བསམ་བློ་ག་འདྲ་ཞིག་བཏང་འདོད་ནའི་འདྲ། དངོས་གནས་ཀྱི་ཅིག་བསམ་བློ་སྐྱེ་ཡག་བསམ་བློ་བཏང་བྱས་སྐད་ཆ་སྡུག་ཅག་འདྲ་བཤད་ནའི་འདྲ། ཡང་མིན་ན་རྩེད་མོ་གཉིས་རྒྱག་གི་བཟོ་འདྲ་ཞིག་བྱས་པ་ཡིན་ནའི་ལས་ཡུལ་ཁོ་རང་རྩ་ཆེ་ཐེར་ཞིག་ཁུར་བྱས་ད་ང་ཚོ་ལ་གྱོང་ཞེ་པོ་རག་འདུག་ད་ད་ག་ནང་བཞིན་བསམ་བློའི་ནང་ལ་ཡང་དད་པ་དག་སྣང་དེ་ཙམ་ཞིག་གང་མེད་པ་ཡིན་ནའི་ལས་ང་རང་ཚོ་པཱ་ལགས་ལ་ཡང་ཧང་གོང་སྣེ་མོ་རེ་ཙམ་ཉོས་དུས་ཡག་སོང་འདྲ་དང་ཨ་མ་ལགས་ལ་གོས་ལོག་སྣེ་མོ་རེ་ཙམ་ཉོས་དུས་ཡག་སོང་དང་ད་ག་ནང་བཞིན་གྱི་སོ་སོའི་དགེ་རྒན། དགོན་པའི་ནང་ལ་ཡོད་དུས་མགྱོགས་པོ་ཡང་སྐུ་བགྲེས་པོ་བླ་རྒན་ཚོ་དེ་འདྲ་ལ་ཡང་གོས་ལོག་སྣེ་མོ་གཅིག་ལས་མེད་ནའི་ལས་ཕར་ཕུལ་ཡག་སོགས་བྱས་པ་ཡིན་ན་ཞིང་སྟོབས་ཀྱི་དགེ་རྩ་རླབས་ཆེན་པོ་ཞེ་པོ་ཐོབ་ཀྱི་ཡོད་རེད་ད། དེ་ཞིང་གི་ཁྱད་པར་ཟེར་དེ་འོ་དེ་དེ་རེད། ད་དེའི་སྒང་ལ་ཡང་བསམ་བློ་ཞེ་པོ་གཏོང་ཐུབ་ཀྱི་ཡོད་ན། ངའི་པཱ་ལགས་ལ་བཀའ་དྲིན་ཆེན་པོ་རེད། ངའི་ཨ་མ་ལགས་ལ་བཀའ་དྲིན་ཆེན་པོ་རེད། ངའི་རྒན་ལགས་ལ་བཀའ་དྲིན་ཆེན་པོ་རེད་བསམ་བསམ་དེ་འདྲའི་གི་གཅིག་གི་བསམ་བློ་རྩ་ཆེན་པོ་ཞེ་པོ་ཅིག་གཏོང་ཡ་ཡོད་ན་དེ་བས་ཀྱང་ཞིང་སྟོབས་ཀྱི་དགེ་རྩ་བསགས་ཐུབ། དེ་སང་ང་ཚོ་གཅིག་གི་ལས་དགེ་སྡིག་ག་འདྲས་བྱས་ནའི་ལས་རྩ་ཆེ་ཆུང་ཤོར་འགྲོ་བ་འདི་ཞིང་གི་སྟོབས་ཀྱི་རྩ་ཆེ་ཆུང་ཤོར་བ་གཅིག་དང་བསམ་པའི་སྟོབས་ཀྱི་རྩ་ཆེ་ཆུང་ཤོར་བ་གཅིག་བྱས་ནས་གཉིས་ཡོང་བསྡད་ཡོད་ད། ད་ད་གིན་ང་ཚོ་ཞེ་དྲག་ཞུས་ཡིན་པ། ང་རང་ཚོ་བསམ་བློ་བཏང་དགོས་རེད། བསམ་བློ་བཏང་ཡག་ཅིག་མ་བྱུང་པ་ཡིན་ན་ཞིང་གི་སྟོབས་ཀྱི་དགེ་རྩ་ཞིག་ང་ཚོ་རག་ན་མ་གཏོགས་གཅིག་གི་བསམ་པའི་སྟོབས་ཀྱི་དགེ་རྩ་ང་ཚོ་རག་ཐུབ་ཡག་མི་འདུག་ག་ཟེར། ག་རེ་ཟེར་ན་སེམས་ནང་ལ་དེ་ཙམ་གྱི་སྤྱི་ཚོགས་འདི་ཚོ་ཟེར་མཁན་མེད་དུ་མགྱོགས་སུ་ཆགས་ཀྱི་འདུག་ག་སེམས་ནང་ལ་ཡང་དེ་ཙམ་གྱི་སྤྱི་ཚོགས་འདི་ཚོ་ཟེར་མཁན་མེད་དུས། ཨ་ནི་ང་རང་ཚོས་གཅིག་ཡོང་མཆོད་མེ་དེ་འདྲ་ཕུལ་ཡིག་བརྒྱ་དེ་འདྲ་ཕུལ་བ་ཡིན་ན། ད་མཆོད་མེ་ཕུལ་སའི་གཅིག་སངས་རྒྱས་དེ་དང་སྐུ་འདྲ་དེ་རྩ་ཆེ་ཐེར་ཅིག་ཁུར་བྱས་དེ་འདྲའི་གི་སྟོབས་ཀྱིས་ང་ཚོ་ལ་དགེ་ཚོགས་ཅིག་རག་ན་རག་པ་རང་རེད་མ་གཏོགས་གཅིག་གི་དགེ་ཚོགས་ཕུལ་དུས་ཉིད་ཀྱི་མི་དེ་བསམ་བློའི་ནང་ནས་གལ་མི་འདུག་ཨ། དད་པ་དག་སྣང་ཟེར་གལ་མི་འདུག་ལ། ཨ་ནི་དཔེ་ཆའི་དོན་དག་སུ་དང་ནང་དོན་སུ་ནས་བསམ་བློ་བཏང་གལ་མི་འདུག་ཨ། ད་ང་ཚོ་ད་ལྟ་ག་རེ་དགོས་རེད་ཟེར་ལབ་དུས་ད་ཞིང་དང་བསམ་པ་གཉིས་ཀ་གི་སྟོབས་ཀྱི་ཁྱད་པར་རག་དུས་ཀྱི་དེ་དགོས་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་ང་ཚོ་གྱོང་རག་སྡིག་པ་བསགས་ཏེ་འོ་ད་ག་ནང་བཞིན་ད། དཔེར་ན་ང་ཚོ་དཔེ་ཆའི་སོགས་དོན་དག་དེ་ཚོ་ཁག་ཅིག་དང་ད་ག་ནང་བཞིན་སྐུ་འདྲ་དེ་འདྲ་ལ་ཡང་སེམས་ཀྱི་ནང་ནས་སྡུག་པོ་ཇི་ལྟར་གལ་མེད་མེད་ལས་ང་རང་ཚོ་དུ་བ་གཡབ་དུས་ཤོར་དུས་ཡག་སོང་འདྲ་ད། བཙོག་པོ་ཤོར་འགྲོ་ཡག་བཟོ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ལས་ངན་ལས་ཆགས་འགྲོ་གི་ལས་ཚབས་ཆེན་ཆགས་སོང་བ་རེད། དེ་སོང་ད་ང་ཚོ་ཞིང་གི་སྟོབས་ཀྱིས་དགེ་སྡིག་རླབས་ཆེན་པོ་ཅིག་ལ་འགྲོ་ཡག་གཅིག་དང་། བསམ་པའི་སྟོབས་ཀྱིས་དགེ་སྡིག་རླབས་ཆེན་པོ་ཅིག་ལ་འགྲོ་ཡག་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་ཡོད་ད། དཔེར་ན་ང་ཚོ་འདྲ་རེད་འདུག་ཨ། བསམ་པའི་སྟོབས་ཀྱིས་དགེ་སྡིག་རླབས་ཆེན་པོ་ལ་འགྲོ་བ་ཟེར་དེ་སྔ་མོ་རྒྱལ་པོ་ཞིག་ཡོད་རེད། རྒྱལ་པོ་ཀ་ནི་ཀ་ཟེར་ཞིག་སྔ་མོ་རྒྱ་གར་རང་གི་ད་ལོ་སྟོང་ཕྲག་མང་པོ་སྔོན་ལ་ཡང་དར་འགྱོ་གི་ལོ་རྒྱུས་གཅིག་ནང་ལ་ཡང་། རྒྱལ་པོའི་ཕོ་བྲང་ནང་ལ་ཡང་ལས་ཀ་བྱེད་སྡོད་མཁན་གྱི་ཕྲུ་གུ་བུ་གང་ག་མྱུ་གུ་རིང་པོ་བཟོ་དགོས་ཀྱི་ཡོད་རེད་པ། འབྲས་བུ་ཕར་བཏོན་བྱས། ད་ང་ཚོ་ཇ་བྱས་བྱས་ཟེར་གྱི་རེད་པ། ད་དེ་བྱས་མྱུ་གུ་རིང་པོ་བཟོ་དགོས་ཀྱི་ཡོད་རེད། རྒྱལ་པོ་ཀ་ནི་ཀ་ཟེར་དེ་ལ་ཡང་ཁོ་རང་གི་ཕོ་བྲང་ནང་མྱུ་གུ་རིང་པོ་མང་པོ་ཞིག་འདུག་ག་ཉི་མ་གཅིག་མྱུ་གུ་རིང་པོ་གཅིག་རྒྱལ་པོས་ཕྱི་ལོགས་ལ་ཡང་ཁྲོམ་ལ་ཡང་ཉོ་ཆ་རྒྱག་ག་བཏང་པ་རེད། ཨ་ནི་ཉོ་ཆ་རྒྱག་ག་བཏང་དུས་ད་མི་གཅིག་གིས་གླང་གོག་མང་པོ་ཞེ་པོ་ཅིག་ཕི་ནས་སུ་དེད་ཡོང་གི་འདུག་ག་གླང་གོག་དེ་འདྲ་མང་པོ་ཞེ་པོ་དེད་ཡོང་པ་ཅིག་ཁོ་ཐུག་འདུག་ག་ཁོས་སྐད་ཆ་དྲིས་པ་རེད་ད། ཁྱེད་རང་དེ་གའི་གླང་གོག་དེ་གའི་ག་པར་དེད་འགྲོ་མཁན་ཡིན་པ། དེ་བྱེད་དུས་ཨ་ནི་གླང་གོག་དེད་ཡོང་མཁན་མི་ལྔ་དྲུག་ཞིག་རེད་པ། དེ་གས་ཀྱིས་ང་ཚོ་ལུང་པ་ཅི་ཅི་མང་མང་གཅིག་ནས་ཡིན། དེ་རིང་འདིར་གླང་གོག་དེད་དེ་ཡག་དེ་100་200་ཅིག་ཡོད་རེད། དེ་གས་གང་ག་ལུང་པ་ཅི་ཅི་མང་མང་གཅིག་ལ་ཁྲིད་བྱས། འབྲས་བུ་ཚུར་བཏོན་ཡག་ཡིན། ཇ་བྱེད་ཡག་ཡིན། ཤ་བཀོག་ཡག་ཡིན། ད་རྡོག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 ་བྱས་ན། མྱུ་གུ་རིང་པོ་བཟོ་ཡག་ཡིན་བྱས་ནས། དེ་སོང་ང་ཚོ་ལུང་པ་གཞན་དག་ཅིག་ལ་དེད་འགྲོ་གི་ཡོད་བྱས་ནས་ཁོ་སྐད་ཆ་དེ་ལན་དེ་བརྒྱབ་འདུག་ག་དེ་བརྒྱབ་དུས་ད་ཁོ་བསམ་བློ་ཞེ་པོ་ཅིག་འཁོར་འདུག་ག་ཡ་ད་ངས་སྐྱེ་བ་སྔ་མ་ལ་ཡང་ཅིག་གླང་གོག་ཇ་བྱེད་ཡག་སོགས་ད་དེ་འདྲས་ཀྱིས་མཚོན་པའི་ཕར་ཕྱོགས་ཀྱི་འབྲས་བུ་སྟོན་ཡག་གི་ལས་ཀ་ངན་པ་ཞེ་པོ་ཞིག་བྱས་པ་རེད། དེ་འདྲས་ཀྱི་སྟོབས་ཀྱིས་ང་ཚེ་འདི་ལ་མི་ལུས་བླངས་པ་ཡིན་ནའི་ལས་འབྲས་བུ་ཕར་བཏོན་བྱས་མྱུ་གུ་རིང་པོ་བྱས་ནས། ཨོ་དེ་འདྲས་ཀྱི་ཅིག་སྐྱེ་བ་ཅིག་ལ་བླངས་བྱས་སྡོད་དགོས། ད་བུ་བུ་ལ་མ་ཐེབས། བུ་མོ་བུ་མོ་ལ་མ་ཐེབས། ཁྱད་མཚར་ཞེ་པོ་ཅིག་ལ་ཅིག་མི་ལུས་ཡིན་ཟེར་དགོས་རེད་དེ། ཕོ་མོ་གང་ཡང་ལ་མ་ཐེབས་པ་ཁྱད་མཚར་ཞེ་པོ་ཅིག་བླངས་བྱས་སྡོད་ཡག་གི་ཆགས་པ་རེད། དེ་རིང་འདིའི་གླང་གོག་བདག་པོ་དེ་གས་ཀྱིས་འདི་འདྲས་བྱེད་ཀྱི་བསྡད་ན་ཁོང་ཚོ་ཤི་བ་སྐྱེ་བ་འདི་འདྲས་ཅིག་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། ཨ་ཁ་ད་ག་འདྲས་བྱས་པ་དཀའ་ཡིན་ན་བསམ། ཨ་ནི་ཁོ་བསམ་བློ་ཞེ་པོ་འཁོར་འདུག་ག་ད་ང་ཚོ་ལས་མ་འོངས་པ་ལ་ལས་ཀ་ད་ག་རང་སྨིན་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་ཡོད་མ་རེད། ག་རེ་ཟེར་ན་ངས་སྐྱེ་བ་སྔ་མ་ལ་ཡང་འདི་འདྲ་བའི་ལས་ཀ་འདི་འདྲ་བྱེད་ཀྱི་བསྡད་ཙང་ང་ད་རེས་ད་ལུས་ཁྱད་མཚར་ཞེ་པོ་ཅིག་ལ་བླང་རྒྱུ་བྱས་པ་རེད། དེ་སོང་ད་ཁོ་བསམ་བློ་ཅིག་འཁོར་འདུག་ད་འདི་ལས་འདི་གས་གང་གླང་གོག་འདི་གས་གང་ངས་ཚུར་བསླུས་བཞག་ན། གླང་གོག་འདི་གས་གང་ངས་ཚུར་བསླུས་བྱས་ཅིག་ཚེ་ཐར་བཏང་སའི་རེ་བ་དེ་འདྲ་ལ་ཕར་བསྐྱལ་བྱས་ཇ་བྱེད་མ་དགོས་པ་བྱས་བྱས། མྱུ་གུ་རིང་པོ་བཟོ་མ་དགོས་པ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཕར་བསླུས་བཞག་ན་དགའ་མི་འགྲོ་བསམ་བྱས། ཨ་ནི་ཁོས་དེའི་གླང་གོག་དེད་བྱས་འགྲོ་མཁན་གྱི་མི་དེ་གས་ལ་ཡང་སྐད་ཆ་བཤད་བྱས། ད་ཁོ་རྒྱལ་པོའི་ཕོ་བྲང་ནང་སྡོད་མཁན་སོང་ཙང་པེ་ཤག་ཨོ་ཙམ་ཡོང་མི་འགྲོ། རྒྱལ་པོའི་བློན་པོ་དེ་འདྲ་རེད་འདུག་ག་རྒྱལ་པོས་བྱ་བ་ཆེ་ཆུང་ག་འདྲ་ལས་ནས་ལ་ཁོ་མངགས་ས་དེ་འདྲ་རེད་ཤག་ཨ་ནི་ཁོས་པེ་ཤག་སྤྲད་བྱས་མི་དེ་གས་ལ་ཡང་སྙིང་རྗེ་ཞེ་པོ་ཅིག་སྐྱེས་བྱས། ད་ལས་འབྲས་དེ་འདྲ་འཁོར་གྱི་རེད་བསམ། ཨ་ནི་པེ་ཤག་སྤྲད་བྱས། ཨ་ནི་གླང་གོག་དེ་གས་ཚུར་བསླུས། ད་ག་ནང་བཞིན་མི་ཁོ་རང་ཚོ་ལ་ཕར་མངགས་དངུལ་སྤྲད་བྱས། གླང་གོག་དེ་འདྲ་ལུང་པ་དེ་འདྲ་དེ་འདྲ་ཅིག་ལ་ཡང་ཚེ་ཐར་གཏོང་ས་ཡོད་རེད། དེ་ལ་སྐྱོལ་ཤོག་ཨ་བྱས་ནས་ཁོས་འདུག་བཏང་འདུག་ག་ད་དེ་ཚེ་ཐར་གཏོང་ས་ལ་བཏང་། ཨ་ནི་ཁོས་བསམ་བློ་དེ་འདྲ་ཞིག་བཏང་བྱས་འགྲོ་བསྡད་པའི་ཁ་ཐུག་ལ་ཡང་ད་ལས་འབྲས་བདེན་པའི་སྟོབས་ཤུགས་ཁོས་བསམ་བློ་ཞེ་པོ་ཅིག་བཏང་། གླང་གོག་དེ་གས་ཅིག་ཚྭ་བཀོག་ཡ་ད་དེ་འདྲ་ག་གེ་གི་ཐ་ན་དེ་གས་འཁྱེར་མི་དགོས་ཡ་གཅིག་དང་། ཨ་ནི་གླང་གོག་གི་བདག་པོ་དེ་གས་ལ་ཡང་ད་ལྟ་དེ་འདྲས་ཀྱི་ཅིག་མྱུ་གུ་རིང་པོ་ཟེར་ཡག་གི་ལུས་ཁྱད་མཚར་ཞེ་པོ་ཅིག་ཕོ་མོ་གང་ལ་ཡང་མ་ཐེབས་པའི་ལུས་ཁྱད་མཚར་ཞེ་པོ་ཆགས་དགོས་ཡག་གི་དེ་འདྲས་ཀྱི་ལས་འབྲས་སྡུག་ཅག་ཅིག་སྨིན་མ་དགོས་ཡ། ད་དེ་འདྲས་སྨིན་ན་དཔེ་བསགས་རེད་བསམ་བསམ་གི་དེ་འདྲས་ཀྱི་སྙིང་རྗེ་དང་དེ་འདྲས་ཀྱི་སྟོབས་ཤུགས་ཀྱི་རྐྱེན་བྱས་ནས་ཨ་ནི་ཁོས་དངུལ་ཤོང་ཆེན་པོ་ཞེ་པོ་ཅིག་སྤྲད་བྱས། གླང་གོག་དེ་གས་ཚུར་བསླུས་པའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཁོ་ཁ་ཐུག་ད་ག་ལ་ཡང་སྐྱེས་པ་རང་ཆགས་ད། ཁོ་ཞེ་པོ་ཅིག་དགའ་འདུག་བ། འོ་དེ་ག་གི་སྟོབས་ཀྱིས་འགྲུབ་ཀྱི་ཡོད་རེད་ཟེར་ལབ་དུས་ད་བསམ་པའི་སྟོབས་ཀྱིས་ད། འོ་ད་བསམ་བློའི་ནང་ལ་ཡང་སྟོབས་ཆེན་པོ་ཞེ་པོ་བསམ་བློ་བཏང་བཞག་ཡོད་ཙང་དེའི་སྟོབས་ཀྱིས་ལས་འབྲས་བདེན་པའི་སྟོབས་ཤུགས་ཁ་ཐུག་ད་ག་ད་སྨིན་ཐུབ་པ་རེད་ཟེར། འོ་ད་དེ་ད་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་དེ་རེད་ནི་ཁ་ཐུག་དེ་འབྲས་བུ་སྨིན་ཡག་འདྲ་རེད། དཔེར་ན་ང་ཚོ་སྤོས་དེ་འདྲས་ཕུལ། ཡོན་ཆབ་དེ་འདྲས་ཕུལ། ཆོས་སྐྱོང་སྐུ་མདུན་ལ་ཡང་འགྲོ་དུས་དང་སྨོན་ལམ་དེ་འདྲས་རྒྱབ་ཅིག་བྱེད་དུས་དང་དངོས་གནས་པའི་གཟུགས་པོ་དཔེ་ཏང་ལིང་ལིང་བྱེད་ཡག་འདྲ། མིག་ཆུ་ལྷུང་ལྷུང་ལྷུང་ལ་ཡང་སྨོན་ལམ་རྒྱག་འདྲ། ད་ཡིན་ཤེས་ནས་ངས་ཞེ་དྲག་ཞུས་ཡིན་པ། དེ་འདྲས་ཅིག་ཡོང་རོགས་བྱས་ན་ང་ཚོ་དངོས་གནས་དཔེ་ཟླ་བ་གཅིག་གཉིས་མ་འགྱངས་པ་ལོ་གཅིག་གཉིས་མ་འགྱངས་པ་ལ་འབྲས་བུ་སྨིན་རྒྱུ་ཡིན་པ་ད་མནའ་བསྐྱལ་ནས་ང་ཚོ་ཁས་ལེན་ཆོག་གི་ད། ཤུགས་ཞེ་པོ་ཅིག་དེ་ལ། ད་ང་ཚོས་ད་ལྟ་ག་རེ་ཟེར་དུས་ད་ཅིག་ད་ཅིག་རྩེད་མོ་གཉིས་ཀྱང་བཟོ་བྱས་བྱས་སྣང་བ་སྐྱིད་སྐྱིད་ཀྱི་བཟོ་བྱས་བྱས་དེ་མ་གཏོགས་ཅིག་སེམས་ཀྱི་ནང་ནས་འགུལ་སྐྱོད་ཐེབས་ངེས་ཤེས་པ་ཅིག་ད་ནུས་པ་ཐོན་ངེས་ཤེས་པ་ཅིག་རྒྱུན་ནས་ཡོང་གི་མི་འདུག་ག་དེ་མེད་དུས་ད་ཆོས་ཞེ་པོ་ཅིག་བྱས་པ་རེད་དེ་ཕར་བལྟས་དུས་འབྲས་བུ་དེ་དང་དེ་ལྟ་བུ་སྨིན་རྒྱུ་མེད་དུ་འཇོག་གི་སོ་རེད། ཁྱད་མཚར་ཞེ་པོ་ཆགས་འགྲོ་དེ་འདིར་ལྟ། ད་ད་ནས་འདིའི་དཔེར་ན་ཁོ་མྱུ་གུ་རིང་པོ་འདི་བླུན་པོ་དེ་ཁ་ཐུག་དང་སྐྱེས་པ་མཚན་ཉིད་དང་ལྡན་པ་ཅིག་ཆགས་ཐུབ་ཡག་དེ་བསམ་བློ་སྤུས་དག་པོ་ཞེ་པོ་བཏང་ཐུབ་ཙང་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སྐྱེས་པ་མཚན་ཉིད་དང་ལྡན་པ་ཅིག་ཆགས་སོང་བ། ཤེས་འདི་མེད་ན་མི་ཚེ་གཅིག་མྱུ་གུ་རིང་པོ་སྡོད་རྒྱུ་རེད་བ་ད། འོ་དེ་དང་གཅིག་པ་ཅིག་ཡང་རེད། ད་འདི་ནས་མྱུ་གུ་རིང་པོའི་བཟོ་ཆགས་འདུག་ན་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བཤད་སོང་ན་ལས་སྡོམ་པ་ཐོབ་ཀྱི་ཡོད་མ་རེད། སྡོམ་པ་ཞུ་ཆོག་གི་ཡོད་མ་རེད། ཨ་ནི་ཆོས་ཀྱི་བཀའ་ལ་དེ་ཆད་སོང་བ། ད་ཨ་ནི་ཁྱིམ་པ་མི་ནག་གི་འགྲོ་སྟངས་ཀྱི་ཐོག་ནས་གལ་མེད་པ་ནས་ལས་ཆོས་ཀྱི་ཐོག་ནས་སྡོམ་པ་དེ་ཚོ་སྒྲུབ་ཆོག་པ་དང་གང་ག་ཡོད་རོགས་བྱས་ན་ད་ཁོ་ཆོས་ཀྱི་ཐོག་ནས་བཀའ་ལ་གལ་ཆད་དེ་ཡོད་མ་རེད་དེ། ད་དེ་འདྲ་ཡིན་པ་ཡིན་ན་ཆོས་ཀྱི་ཐོག་ནས་བཀའ་ལ་ཆད་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་དམན་པ་ལ་བརྩིས་བྱས་དགེ་ཚུལ་སློང་སྒྲུབ་མ་ཆོག་ཟེར་ཡོད་རེད། གྲྭ་པ་ནི་བྱེད་མ་ཆོག་ཟེར་ནས། ད་ག་གེ་ལ་མ་ཐེབས་པའི་ས་དེ་ཉིད་ཏག་ཏག་ཆགས་སོང་། ཕར་སྐྱེས་པ་ལ་མ་ཐེབས་པའི་ཚུར་བུད་མེད་ལ་མ་ཐེབས་པའི་ཁྱད་མཚར་ཞེ་པོ་ཆགས་འདུག་པ། ད་རེད་དེ་ཁ་ཐུག་ཐང་ལ་མཚན་མ་སྐྱེས་ཅིག་ཡོང་སྡོད་ཡ་དེ་བསམ་བློ་སྟོབས་ཆེན་པོ་ཞེ་པོ་ཅིག་གཏོང་ཐུབ་ཙང་དེའི་སྟོབས་ཤུགས་ཡོང་གི་ཡོད་གསུངས་པ་རེད་ད། དེ་སང་ང་ཚོས་ནམ་རྒྱུན་དུས་རྒྱུན་དུ་དགེ་རྩ་ག་འདྲས་ཅིག་བྱས་པ་ནས་ལས་དཔེར་ན་མཆོད་མེ་ཀུང་གང་ལས་ཕུལ་ཡ་མེད་ནའི་འདྲ། ཀུང་དོ་ལས་ཕུལ་ཡ་མེད་ནའི་འདྲ། མར་མ་རྐྱང་ཡིན་ནའི་འདྲ། མར་སྒྲིལ་ཡིན་ནའི་འདྲ། སློབ་ཚོད་ཅིག་ལས་མེད་ནའི་འདྲ། ག་འདྲས་ཅིག་ཡིན་པ་ཆ་བཞག་ནས་ལས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གལ་ཆེན་པོ་ཅིག་རེད། ང་ཚོ་ད་ལྟ་དགེ་སྦྱོར་བྱེད་འདོད་དང་མང་པོ་ཅིག་ག་རེ་ཆགས་འགྲོ་གི་སོང་། བསམ་བློ་དེ་ཅིག་ཨ་ལ་པ་ལས་སོ་ཅིག་ཤོར། ཨ་ནི་ཕྱི་ལོགས་ཀྱི་ཅིག་རྒྱུ་དཔལ་འབྱོར་དེ་དང་དངོས་པོ་དེ་གང་རྫིག་རྫིག་ཅིག་དང་གང་རྩ་ཆེ་ཆེ་ཅིག་གི་ཐོག་ནས་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་པ། ད་ང་ཚོ་ཞིང་ཐོག་གི་བྱུང་དུས་ཡོད་ཅིག་ང་ཚོ་ལོ་རྒྱུས་ཅིག་དང་སྦྱར་བ་ཡིན་ན། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་མ་སྔོན་མ་གི་སྐུ་སྐྱེ་གཅིག་ལ་ད་ཁོ་རང་སངས་མ་རྒྱས་པའི་གནས་སྐབས་ཀྱི་སྐུ་སྐྱེ་བ་གཅིག་ལ་ཡང་ཁོ་རང་དགོན་པ་གཅིག་ནང་ལ་ཡང་གྲྭ་པ་གཅིག་ལ་སྐུ་སྐྱེ་བ་བཞེས་བྱས། ཨ་ནི་གྲྭ་པ་གཅིག་ལ་བཞེས་པ་ཙམ་དུ་མ་ཟད་པར་གྲྭ་པ་དཔེ་ཆ་ཡག་པོ་སྡེ་སྣོད་གསུམ་པོ། དཔེ་ཆ་ཡག་པོ་ཞེ་པོ་ཅིག་ལ་སྐྱེ་བ་བླངས་འདུག་དཔེ་ཆ་དཔེ་ད་ཧང་སང་ཅིག་ལ་སྐྱེ་བ་བླངས་འདུག་རེད། ཧ་ལམ་དགོན་པ་འདིའི་ནང་ནས་ད་ཕལ་ཆེར་ཁོ་རང་གཅིག་པོ་ཡིན་ཟེར་ནས་ཕལ་ཆེར་ཆོག་ཡ་དེ་འདྲས་ཅིག་ལ་སྐུ་སྐྱེ་བ་བཞེས་ཡོད་རེད་པ། ད་ནི་ཡང་ཐུགས་རྒྱལ་དེ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོས་ཞེ་ས་མ་བཅུག་པ་ཡིན་ན་ང་རྒྱལ། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་བཤད་སྡོད་དུས་ང་རང་ཚོ་ནང་པ་སངས་རྒྱས་པའི་སྟོན་པ་དེ་དང་ཕྱི་རོལ་པ་ཚོ་ལ་གཞན་སྡེ་ཚོས་འགྲེལ་བཤད་རྒྱབ་དུས་ཡང་སྟོན་པ་གཉིས་པོ་དེ་འགྲིག་གི་མ་རེད། ཁ་སང་ང་ཚོ་དེ་བྱུང་སོང་ང་། ང་ཚོའི་སྟོན་པ་དེ་དང་པོ་མར་འཁྲུངས་ཡོང་དུས་ནས་སྟོན་པ་དེ་འདྲ་མ་རེད། རང་བྱུང་སངས་རྒྱས་དེ་འདྲ་མ་རེད། དཀའ་ལས་བརྒྱབ་ནས་སངས་རྒྱས་ཆགས་བསྡད་རྒྱུ་དེ་ནི་ང་ཚོ་དེ་གཅིག་པ་གཅིག་རྐྱང་རེད། དང་པོ་ང་ཚོ་དེ་གཅིག་པ་གཅིག་རྐྱང་ང་རྒྱལ་ཡོད་དུས་ཀྱང་སྤོབས་པ་ཡོད་དུས་ཀྱང་མིང་ཆད་ལ་ལྟ་དགོས་ནི་གང་ག་བྱེད་དུས་ཀྱི་དེ་རེད། སྐབས་དེ་དུས་འོ་ཁོ་རང་སངས་རྒྱས་རྒྱུ་བྱས་སློབ་པ་ལ་ང་གནས་སྐབས་ལ་བཞུགས་དུས་ཀྱང་ཁ་ཐུག་ཆགས་བསྡད་ཡོད་ཙང་ཁོ་རང་སྡེ་སྣོད་གསུམ་པ་བ་བྱས་བྱས་དགོན་པ་དེ་ནང་ལ་ཞེ་པོ་ཅིག་དཔེ་སྐད་གྲགས་ཆེན་པོ་ཆགས་དཔེ་ཡག་པོ་ཞེ་པོ་ཡོད་ས་རེད། ཨ་ནི་ཁོ་རང་གི་དགོན་པ་འདི་ནང་ལ་ཡང་དགེ་འདུན་གྱི་དབྱེན་སོགས་ཤིག་བཟོས་འདུག་ག་དགེ་འདུན་གྱི་དབྱེན་བཟོས་དུས་གྲྭ་པ་ནང་ཕན་ཚུན་ལ་དཀྲུག་ཤིང་རྒྱག་གི་དཀྲུག་ཤིང་བརྒྱབ་བྱས་གྲྭ་པ་ཕྱོགས་ཁག་གཉིས་བཏང་འདུག་ག་ད་ཁོ་རང་གིས་སངས་རྒྱས་བཅོམ་ལྡན་འདས་སྐུ་སྐྱེ་བ་སྔོན་ལ་ད་སངས་མ་རྒྱས་གོང་སྐུ་སྐྱེ་གཅིག་ལ་རེད། གྲྭ་པ་ཤོག་ཁག་གཉིས་བཟོས་བཞག་རེད། ཕྱོགས་གཅིག་རེད་ཟེར་ཞིག་ལ་ཕྱོགས་གཅིག་མ་རེད་ཟེར་བཟོས་བྱས་ད་དེའི་དཀྱིལ་ལ་ཁོ་རང་གིས་དཀྲུག་ཤིང་བརྒྱབ་དུས་ཀྱི་འདི་ཁོ་རང་གིས་བརྒྱབ་ཤིང་བརྒྱབ་རེད། ཁོ་རང་གིས་བརྒྱབ་བྱས་འོང་འདུག་བྱས་བྱས་ཤོག་ཁག་གཉིས་བཟོས་འདུག་ག་ད་གཞུག་དེ་ལུང་པ་འདི་ནང་ལ་ཡང་དགོན་པ་འདི་ནང་ལ་ཡང་ནམ་རྒྱུན་དུས་རྒྱུན་དུ་གང་གས་བརྩི་དུས་ཡང་གི་མཁན་པོ་སྐུ་བགྲེས་པོ་ཞིག་ཡོད་ད། མཁན་པོ་ཡག་པོ་ཞེ་པོ་ཅིག་ཉམས་ལེན་པ་དཔེ་མི་སྲིད་བསམ་གྱིས་མི་ཁྱབ་ཅིག་སྐུ་ཡོན་ཁོ་རང་ལས་ཞེ་དྲག་མཐོ་བ་ཡོད་རེད། ལོ་གཞོན་པ་དེ་གའི་དཀྱིལ་ནས་བྱས་ན་ཁོ་རང་མཐོ་ཤོས་སུ་ཆགས་འདུག་སྟེ་མཁན་པོ་དེ་ཞེ་པོ་ཅིག་གི་མཐོ་བ་ཡོད་རེད། གཞུག་དེ་མཁན་པོ་དེ་འདུམ་འགྲིག་བརྒྱབ་བྱས་རྒྱུ་མཚན་ཞེ་དྲག་གསུངས་གནང་བྱས་དགོན་པ་དེ་ནང་གི་གྲྭ་པ་དེ་གའི་གང་གཅིག་གྱུར་ཚུལ་བཟོ་ཐུབ། མ་ཆགས་པ་ཟེར་མཁན་མེད་པ་བྱས་བྱས་མཁན་པོས་དེ་འདྲ་བྱས་འགྲིག་གི་མ་རེད། ཨ་ནི་ཆོས་ཞེ་དྲག་བཀའ་སློབ་གནང་བཀའ་སློབ་ཞེ་དྲག་གནང་བྱས་དེ་འདྲའི་གི་ཐོག་ནས་ཚུར་འདུམ་འགྲིག་བརྒྱབ་ཐུབ་འདུག་ག་ད་མཁན་པོ་དེ་གཅིག་ད་ངོ་དབྱིབས་རེད་དེ། མོ་གདོང་ངོ་རུ་བྱེད་པ་འདྲ། བུད་མེད་གདོང་འདྲ་ཟེར་ཟེར་བྱེད་ས་རེད། ཅིག་མ་མོ་གདོང་ངོ་རུ་བྱེད་ས་རེད་འདུག་ག་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཆེད་ལས་ཀྱི་འདུག་ག་ཁོ་རང་ཚོ་གྲྭ་པ་དེ་ག་ལ་ཡ། ཁྱེད་རང་ཚོ་ཨ་ཅེ་གཅིག་ཁ་ལ་ཉན་དུས་ཡིན་པས། ད་འདྲའི་ཆེད་ལས་རྒྱབ་རེད། ཨ་ཅེ་ཟེར་ནས། ད་མཁན་པོ་དེ་ཨ་ཅེ་མ་རེད། མཁན་པོ་དེ་སྐྱེས་པ་རེད་དེ་ཞལ་རས་དེ་བུ་མོའི་གདོང་འདྲ་ཟེར་ཟེར་བྱེད་ས་རེད། ཁ་མིག་དེ་ཚོ་གང་ག་ཆུང་ཆུང་རེ་གཅིག་གིས་བཀའ་མོལ་དེ་ཚོ་མར་ཕར་བོར་ཅིག་གསུང་སྡོད་མཁན་རེ་གཅིག་གིས་སྐད་ཕར་བོར་ཅིག་སྐྱོན་སྡོད་མཁན་རེ་གཅིག་མོ་གདོང་ངོ་རུ་བྱེད་པ་འདྲ། ཨོ་ཁྱེད་རང་ཚོ་བུད་མེད་ཅིག་ཁ་ལ་ཉན་མཁན་ཡིན་པས། ཁྱེད་རང་ཚོ་སྐྱེས་པ་མ་རེད་པས། ཟ་རྒྱབ་རེད་ཤི། ད་ཁོ་རང་བློ་ལ་རྒྱུན་འགྲོ་གི་ཡོད་མ་རེད། ཁོ་རང་གི་ཕར་ཁ་ཁ་སུ་ཤོད་དུས་མཁན་པོ་དེ་ཚོས་རུག་རུག་བཟོ་ཐུབ་པ་རེད་བ། ཁོ་རང་གི་འོ་དེ་འདྲ་གསུངས་འདུག་བ། དེ་གསུང་ལུང་མེད་ནས་མཁན་པོ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དེ་འདྲ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཏེ་ཉོ་རྟོགས་པ་ཞེ་པོ་ཅིག་སླེབས་ཏེ་ཉོ་གི་མཁན་པོ་རྩ་ཆེན་པོ་དེ་སོང་ཙང་ཁོ་རང་གི་དེ་གསུང་ལུང་མེད་ནས་ལམ་སང་ཁོ་རང་སྐྱེས་པའི་དབང་པོ་དེ་ཡར་ནུབ། ལམ་སང་བུད་མེད་ཆགས་འདུག་བ། ཚེ་ད་ག་རང་ལ་བུད་མེད་ཆགས་འདུག་སྐད་དང་བཟོ་ལྟ་དང་གང་ག་ཆ་ཚང་འགྱུར་བྱས། དབང་པོ་དང་བཅས་པ་གང་ག་ཆ་ཚང་ཕར་འགྱུར། སྐད་དང་བཅས་པ་ཆ་ཚང་ཕར་འགྱུར། ཨ་ནི་སྔ་མོ་དཔེ་ཆ་དེ་ཤེས་དུས་ཡོད་དུས་ཀྱི་བེད་སྤྱད་སྟེང་ཅི་ཞིག་ག་གེ་མ་ཤེས་མཁན་གྱི་བུད་མེད་དཀྱུས་མ་དེ་འདྲས་སུ། འོ་དེ་འདྲ་ཆགས་འདུག་བ། བྱས་ཙང་ང་ཚོ་ཡུལ་གཉན་པོ། ཡུལ་རྩ་ཆེན་པོ། སོ་སོའི་ངོས་ནས་ད་མིའི་སྤྱི་ཚོགས་ནང་ག་རེ་རེད་ཟེར་ནས་ཟིན་མ་ཟིན་ནས་མ་ཟིན། དཔེར་ན་ངའི་ངོས་ནས་ཆ་མཚོན་ན་རྒན་རིན་པོ་ཆེ་རྣམ་པ་གཉིས། རྒན་ལ་ལུང་པ་ལྟ་བུ་རྒན་སྒྲོལ་མ་རིན་པོ་ཆེ་ལྟ་བུ་ཆ་མཚོན་ན་སྤྱི་ཚོགས་ནང་ག་གེ་ཡོད་མ་རེད། གཞན་པ་ཕར་བཞག་ནས་ཚུན་གྱི་ཚུན་གྲངས་གོ་ས་བྱས་ཡོད་མ་རེད། ག་གེ་ཅིག་རྐུབ་བཀྱག་ཡོད་མ་རེད། དོན་མི་རིང་ངོ་རུ་སྐར་མ་ཞག་སྐྱོ་གཅིག་ལ་ཡང་ཡོད་མ་རེད། རེད་དེ་ད་ང་ཚོའི་ངོས་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་དང་བཀའ་དྲིན་ཆེན་པོ་ཞིག་ལ་ང་ཚོས་བརྩི་ཡང་བརྩི་བསྡད་ཀྱི་ཡོད་ལ་བརྩི་དགོས་ཀྱི་རེད་བ། དེ་མིས་ག་རེ་ལབ་ནས་འདྲ་མ་ལབ་ནས་འདྲ་སོ་སོའི་ངོས་ནས་ཕ་མ་ཆགས་འདུག་རེད། དགེ་རྒན་ཆགས་འདུག་རེད། བླ་མ་ཆགས་འདུག་རེད། ཆོས་འབྲེལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ང་ཚོ་དེ་ལ་བརྩི་སྟངས་ཡག་པོ་ཅིག་མ་བྱུང་བ་བྱས་ད་ལྟའི་དེའི་སུ་རེད་བྱས་བྱས་ཡས་རེད་མས་རེད་བྱས་ནས་མིང་འདོགས་འདྲ་མ་རེད་བཏགས་བྱས་འདི་བྱེད་ཀྱི་བལྟས་ན་ཉོ་ཆ་ཟེར་མཁན་དེ་སོ་སོ་རེད་འདུག་བ། ད་ད་ལྟ་དེ་དང་གཅིག་པ་ཅིག་ཡང་དེ་ཉིད་ངའི་ལས་འབྲས་ཟེར་འདུག་བ་དེར་ད། ཕར་གཅིག་ཁྱེད་རང་ཚོ་བུད་མེད་ཅིག་ཁ་ལ་ཉན་ཉན་པའི་ཆེད་ནས་དགེ་སློང་དེ་ཨ་ཅེ་རེད་མདོག་མདོག་སོ་ཞིག་ད་ཅིག་མོ་གདོང་ངོར་ཞིག་ཡོད་ཙང་དེ་འདྲའི་གི་ཐོག་ནས་ཅིག་རེད་མདོག་མདོག་རེ་ཅིག་ལབ་ཀྱི་བསྡད་རེད་བ། དེའི་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཡུལ་གཉན་པོ་དེ་ནི་ཁ་ཐུག་ཁོ་ར་ད་ཧ་ལམ་ཅིག་ཧ་ལམ་ཁ་ཐུག་མ་བྱས་ནས་ཟླ་བ་གཅིག་གཉིས་མ་བརྒྱབ་པ་ལ་ཁོ་ཅིག་གྲིབ་རྒྱབ་འགྲོ་ཡག་སོང་རེད། ཡང་ན་ན་ཚ་ཁྱད་མཚར་ཞེ་པོ་དེ་འདྲས་སྐྲན་ནད་ཕོག་དུས་ཡག་སོང་རེད། ད་དེ་འདྲས་ཀྱི་ཅིག་སོ་མུར་གྱི་ན་ཚ་སྡུག་ཅག་ཞེ་པོ་དེ་འདྲས་ཕོག་དུས་ཡག་ཡང་མིན་ན་དོ་བ་ཅིག་ད་དཀའ་ངལ་མང་པོ་ཞེ་པོ་འཕྲད་དུས་ཡག་སོང་རེད། ང་ཚོ་ཡུལ་གཉན་པོ་དེ་འདྲས་ལ་གཟབ་གཟབ་ཞེ་པོ་བྱེད་དགོས་རེད། ཕ་མ་བྱས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ལ་ཡང་སངས་རྒྱས་དཀོན་མཆོག་ཡོད་ད། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ང་ཚོ་ཁང་པ་ནང་ལ་ཡོད་དུས་ཀྱི་སྐུ་འདྲ་དེ་གའི་གཅིག་པོ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ཆོས་བཤད་དུས་ཀྱི་བླ་མ་དེ་རེད། སོ་སོ་ལ་ཆོས་འབྲེལ་ཡོད་དུས་ཀྱི་བླ་མ་དེ་རེད། ད་དགེ་འདུན་དཀོན་མཆོག་ཟེར་ད་ལྟ་ང་ཚོ་མདུན་ལ་བཞུགས་དུས་ཀྱི་གྲྭ་པ་ནི་དེ་གས་རེད་པ། གཞན་དག་ང་ཚོ་ངོས་འཛིན་བྱེད་ཡ་ཡོད་མ་རེད། དགེ་འདུན་དཀོན་མཆོག་ཟེར་དུས་གྲྭ་པ་ནི་དེ་གས་རེད་མ་གཏོགས་དེ་མ་གཏོགས་པ་གཞན་དག་ལ་ང་ཚོ་མཛུབ་གུ་བཙུགས་ག་འགྲོ་ཡ་ཡོད་མ་རེད་ད། ཨ་ནི་འདི་གས་ལ་ཁ་བཏང་གི་སྡོད་ཡག་སོང་། འདི་གས་འདྲ་མ་འདྲ་བྱེད་ཀྱི་སྡོད་ཡག་སོང་། དེ་འདྲས་ལ་ཅིག་ཞབས་ཞུ་འགྲོ་གི་སྡོད་ཡག་སོང་། འདྲ་མ་བདེ་བ་བྱེད་ཀྱི་སྡོད་ཡག་སོང་། འདྲ་བྱེད་ཀྱི་བསྡད་ན་ད་ཡུལ་གཉན་པོ་ཆགས་རེད། སྡིག་པ་ཆེན་པོ་ཆགས་རེད། ད་ཡང་དད་པ་དག་སྣང་བྱས་གུས་ཞབས་བྱས་ཡང་ཐག་ཆོད་བྱས་པ་ན་ད་ག་ནང་བཞིན་གྱི་ཡང་ཁེ་བཟང་ཆེན་པོ་རག་ཡོད། ད་ཁོ་རང་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཐུགས་རྒྱུད་གཅིག་ཏུ་ཡོད་དུས་འཇོག་གི་དགེ་སློང་སྡེ་སྣོད་འཛིན་པ་མཁས་པ་ཆེན་པོ་དེ་དེ་ནས་བཟུང་སྟེ་ད་སྐུ་ཚེ་འདི་བུད་མེད་ཆགས་པ། ཚེ་སྨད་ལ་བུད་མེད་ཆགས་རེད་བ། ཚེ་སྟོད་ལ་གྲྭ་སའི་ནང་ལ་འགྲིམ། དཔེ་ཆ་བལྟས། སྐད་གྲགས་ཆེན་པོ་ཞེ་པོ་ཆགས། དཔེ་ཆ་ཡག་པོ་ཞེ་པོ་ཆགས་ཏེ། ཚེ་སྨད་ལ་དཔེ་ཆ་ག་གེ་མ་ཤེས་མཁན་གྱི་བུད་མེད་དཀྱུས་མ་དཀྱུས་རྐྱང་ཆགས་སོང་། སྐད་གདངས་ཡིན་ཅེས་ནས་ཅེས་ཆ་ཚང་བསྒྱུར་བྱས། བཟོ་ལྟ་ཡིན་ཅེས་ནས་ཅེས་བསྒྱུར་བྱས། བུ་མོ་རང་ཆགས་འདུག་ག། དེ་ནས་བཟུང་ནས་སྐྱེ་བ་500་བར་དུ་བུད་མེད་ཀྱི་སྐྱེ་བ་རྐྱང་རྐྱང་ལེན་པ་ཡིན་གསུངས་པ་རེད་ད། ལས་ཟེར་བ་དེ་འདྲས་རེད། ང་ཚོ་གཟབ་གཟབ་ཞུ་དགོས་རེད། ལས་འབྲས་ཟེར། ད་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འགྲེལ་བཤད་རྒྱག་ཡག་དེ་ལས་འབྲས་སྒང་དེ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད། ང་ཚོ་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་ཡོད་པ། རྗེ་བཙུན་མི་ལས་སྐབས་རེ་སྐབས་རེ་ཆུ་ཆང་དེ་འདྲས་བལྟས་ཏེ་མཆོད། ཨ་ནི་ན་བཟའ་ཡ་གས་མ་མཆོད་པ་བྱས། ཧོབ་སེ་བལྟས་བསྡད་ན་ཅིག་ངོ་ཚ་རྒྱུ་ཟེར་ཡ་གས་མེད་དེ་མགྱོགས་སོ་རེད། དེ་འདྲས་བྱས་དུས་དང་ཨ་ནི་རྗེ་བཙུན་མི་ལ་ཆད་ལྟ་ལྷུང་བཞག་བྱས་ནས་དེ་འདྲས་ཞུ་ཡོང་དུས། ང་ཆད་དང་མ་ཆད་ངའི་བྱེད་སྟངས་ལ་ལྟོས་ཤིག་ད་བྱས་ནས། ད་བཀའ་མོལ་དེ་ཞེ་པོ་ཅིག་རེད་པ། ང་ཆད་ལྟ་ལྷུང་དེ་མེད་ད། རྒྱུ་མཚན་ག་རེ་ཟེར་ན་ངས་ལས་འབྲས་ལ་གཙིགས་ཆེན་པོ་བརྩི་གི་ཡོད་ད། འོ་ཀྱེ། གཞན་དག་དེ་འདྲས་ཀྱིས་ང་ཅིག་སྟོང་ཉིད་རྟོགས་འདོད་ད། ང་གསང་བ་འདུས་པའི་ཅིག་ཅིག་ཡིན་ད། ང་རྡོ་རྗེ་གཅིག་ཅིག་ཅིག་ཡིན་ད། ང་ཞི་ཁྲོའི་ཅིག་ཅིག་ཡིན། ང་ཡང་གསང་གི་ཉོ་ཉོ་ཉོ་ཅིག་འདི་གསུང་གི་ཡོད་མ་རེད་ད། ང་ལས་འབྲས་ལ་ཡིད་ཆེས་ཡོད་ད་ཟེར་ནས་འོ་དེ་གསུངས་པ་རེད་ད། ཆུང་ཆུང་ཅིག་ལ་ངས་འཛིན་གྱི་ཡོད། དེ་སོང་ང་ལས་འབྲས་ལ་སྐུར་བ་བཏབ་མཁན་གྱི་སྨྱོན་པ་དེ་འདྲ་མིན་གསུངས་པ་རེད་ད། དེ་སོང་ད་ང་ཚོ་ལས་འབྲས་སྒང་ལ་གཟབ་གཟབ་བྱེད་དགོས་རེད་ད། ལས་འབྲས་སྒང་ལ་གཟབ་གཟབ་མ་བྱས་ཤིག་ཡག་པོ་རྒྱུན་ཡོད་མ་རེད། ང་ཚོ་དགོན་པ་ཁག་ལ་སྡོད་མཁན་ཚོ་སོ་སོའི་དགེ་རྒན་ལ་ཡང་ཧུར་ཐག་པ་ཐག་བྱེད་དགོས་རེད། དགེ་རྒན་དང་གྲྭ་པ་ཡང་སྐུ་བགྲེས་པ་བསླབ་པ་རྒན་པ་ཚོ་ལ་ཡང་གཟབ་གཟབ་བྱེད་དགོས་རེད། དངོས་གནས་དཔེ་ཅིག་བསྟན་སྟངས་མ་ལོག་པ་མ་འཁྲུག་པ་བྱེད་དགོས་ཀྱི་རེད། ང་ཚོ་ཁྱིམ་ཚང་ནང་ལ་བསྡད་བཞིན་སོ་སོའི་བཟའ་ཟླ་རེད། ཕ་མ་རེད། ཨང་དང་པོ་དེ་ཕ་མ། དེ་ལ་དངོས་གནས་བྱེད་དགོས་རེད་ད། དེ་ལ་མ་བྱས་ན་འགྲིག་ཡ་ཡོད་མ་རེད། ང་ཚོ་འགྲོ་སོང་བཏང་པ་ཕར་བཞག་ལེ། ཆུང་བར་ཁོ་ནས་ཡར་གསོས་པ་དང་དེའི་དོན་དག་ལ་ཡང་སློབ་ཡོན་དང་འགྲོ་སོང་རྒྱབ་དེ་འདྲས་བྱས་པ་དང་ཕར་བཞག་བྱས་ཁྱོད་རང་གི་ཆེད་དུ་སེམས་ཁྲལ་རྒྱབ་པ་གཅིག་པོ་གིས་ང་ཚོ་རིན་པ་རེ་ཅིག་འཇལ་ག་འགྲོ་མཁན་དེ་ལ་རིན་པ་འཇལ་ཐུབ་ཀྱི་མ་རེད། ད་སེམས་ཁྲལ་དཔེ་ཉིན་མཚན་མེད་ལ་ཉིན་མཚན་མེད་ལ། སོ་སོ་སྤུ་གུ་ཕྱི་ལོགས་ལ་ཕྱིན་ཡོད་ན་གང་ལ་བཏང་གི་འདུག་ན་ད་དེ་འཁྱག་དེ་མི་འདྲ་སང་སང་འདྲ། ཡང་ཁ་བ་རྒྱབ་ཡོང་བྱས་སྟོད་ཐུང་གོང་ལ་གང་བཏང་གི་འདུག་ག། ཕ་མ་ས་དེ་ཞིབ་ཞིབ་རེད་པ་ཡ། ཨ་ལ་དངུལ་དེ་དེ་གས་དེ་ག་དུ་ག་དུ་བཏང་གི་ཡོད། དེ་གས་གཅིག་པོ་ཕ་ཨ་ལ་དེ་གས་གཡུག་ཤོག་དེ་གས་རྩིས་མ་རྒྱག། སེམས་ཁྲལ་རྒྱག་ད་ཅིག་བསམ་བློ་བཏང་མ་ཁོ་རེ་ག་ཚད་ག་ཚད་ཅིག་འདུག་ད། ཨ་ནི་དེ་འདྲས་སོ་སོ་ལ་ཚུར་བསམ་བློ་བཏང་མཁན་ཅིག་ལ་ཡང་ཕར་སྤོར་ཅོག་ལོག་ཅིག་ལས་འོ་དེ་ལས་ཚབས་ཆེན་ཡིན་ས་ད། སོ་སོ་ལ་ཚུར་སེམས་བསྐྱེད་སྒོམ། སོ་སོ་ལ་ཚུར་གཅིག་དོན་དག་ལ་ཡང་སྨོན་ལམ་རྒྱབ་ཧུར་ཐག་པ་ཐག་བྱེད་སྙིང་རྗེ་སྒོམ་བསྡད་མཁན་ཅིག་ལ་ང་ཚོས་དེའི་མགོ་ལ་ཡང་རྒྱག་པ་ཅིག་གཞུ་གི་བསྡད་པ་ཡིན་ན། ད་ལས་ངན་ཚབས་ཆེན་ཆགས་རེད་པ། ང་ཚོ་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་ཡང་ཁ་བཏང་འདྲ་མར་བྱེད་ཀྱི་དེ་ལས་ངན་ཚབས་ཆེན་འགྲོ་གི་རེད་ས། རྒྱུ་མཚན་དེ་རེད་པ་ད། དེ་ཚོའི་གཅིག་སྙིང་རྗེའི་སྐྱབས་འོག་སྐྱབས་འགྲོའི་སྐྱབས་འོག་སྨོན་ལམ་གྱི་དམིགས་འོག་ལ་ཡང་ང་ཚོ་བཅུག་སྡོད་ཡ་ཆགས་བསྡད་ཡོད་རེད། མདོར་བསྡུས་ནས་བཤད་ན་ཁྱེད་རང་གི་དོན་དག་ལས་ཤི་དམྱལ་བ་ཡིན་ནའི་ལས་བཟོད་བསམ་བསམ་གྱི་དེ་འདྲས་ཀྱི་གཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ཟབ་མོ་སྒོམ་སྡོད་མཁན་གྱི་བླ་མ་དེ་འདྲས་ཞིག་རེད་པ། ད་དེ་འདྲས་ཅིག་ལ་ང་ཚོས་ཕར་ཅིག་ལབ་ཀྱི་བསྡད་ན་ད་དངོས་གནས་ཅིག་ཁྱད་མཚར་ཆགས་སོང་བ་ད། འོ་དེ་ད་ངས་ད་ཅི་ཞུས་ཡིན་པ། སངས་རྒྱས་བཅོམ་ལྡན་འདས་དང་ཐུགས་རྒྱུད་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་རེད་ཟེར་ནས་ལས་ལས་འབྲས་ལ་ཡང་ཧུར་ཐག་པ་ཐག་བྱེད་མ་ཐུབ་ན་དཀའ་ལས་ཁག་པོ་འདུག་ག། དེ་སངས་རྒྱས་ཀྱི་སྐུ་སྐྱེ་སྔ་མ་རེད་ཟེར་ནས་ལས་བྱེད་ཡ་མི་འདུག་ག། ངས་ད་ཅི་ཞུས་ཡིན་པ། གྲྭ་ས་ནང་ལ་སྤྲུལ་པའི་སྐུ་རེད། ཡང་སྲིད་ངོས་འཛིན་བྱེད་ཆོག་རེད་ཟེར་ནས་ལས་ལས་འབྲས་ཏག་ཏག་ཅིག་མ་གསུངས་པ་ཡིན་ན་གཞུག་གུ་དེ་མི་འཇིགས་སྐུ་ལོ་རྐྱང་རྐྱང་གཅིག་ལ་འགྲོ་ཡ་ཞིག་མ་གཏོགས་རྒྱུ་ནི་མི་འདུག་ག། མང་ཚོགས་ཀྱི་དད་པ་ལོག་སོ་སོ་གྲྭ་པ་ལོག་གང་ག་ཕྱི་ཆེ་སྡོད་ཡ་ཅིག་མ་གཏོགས་མི་འདུག་ག། གང་ཟག་གང་ཟག་ནས་སྤུ་གུ་གཉིས་གསུམ་ཞིག་གི་པ་ཕ་ཆགས་བྱས་སྡོད་ཡ་ཅིག་མ་གཏོགས་མི་འདུག་ག། ཚེ་སྟོད་ལ་ཡང་སྲིད་ངོས་འཛིན་བྱས་སྤྲུལ་པའི་སྐུ་ཞེ་པོ་དགའ་ཡིན་ཟེར་ལ་ཚེ་སྨད་ལ་ཞབས་འདྲེན་གང་ག་ཞུས་བྱས་སྡོད་ཡ། ཅིག་ཡང་སྲིད་ངོས་འཛིན་བྱས་སྡོད་མཁན་གྱི་བླ་རྒན་ཚོ་དང་རྒན་པ་ཚོ་དང་སྤུ་གུ་སོ་སོ་ནང་བཞིན་གསོས་བསྡད་ན་ལས་དེ་གའི་གང་ག་རེ་བ་དང་བཅས་པ་གང་ག་ཆུད་ཟོས་བཏང་སྡོད་ཡ། ཧ་ལམ་བླ་རྒན་སྤྲོ་ལུང་སྐྱེས་ཤག། ད་གང་ག་ཡོང་གི་འདུག་ག། དེ་སྤྲུལ་པའི་སྐུ་ཡིན་ན་ལས་ཧ་ལས་ཞེ་དྲག་མི་འདུག་ག། དེ་ལས་འབྲས་ཟེར་ཡ་དེ་མ་གསུངས་ས་རེད་ཞུ་གོ། དཀའ་ལས་ཁག་པོ་ཞེ་དྲག་འདུག་ག། ཨ་ནི་ང་ཚོ་སློབ་དཔོན་ཀླུ་སྒྲུབ། ད་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བ། ད་སློབ་དཔོན་ཀླུ་སྒྲུབ་སོགས་དེ་དུ་ནཱ་ལེནྡྲའི་པཎྜི་ཏའི་གི་ནང་ནས་ད་དཔེ་ཨང་ཀི་དང་པོ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་སྟོན་པ་འདི་ལ་ཡང་སྟོན་པ་གཉིས་པ་དེ་ཡིན་གསུང་གི་ཡོད་རེད། ད་སྟོན་པ་དང་པོ་དེ་སྟོན་པ་བཀའ་དྲིན་ཅན་བྱས། སྟོན་པ་གཉིས་པ་དེ་སློབ་དཔོན་ཀླུ་སྒྲུབ་ཁོ་རང་ཡིན་ཞེས་འདི་ཟེར་གྱི་ཡོད་རེད་པ། ད་ལྟ་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཞེས་དབུ་མ་རིན་ཆེན་ཕྲེང་བ་ཟེར་ནས་སྙན་པོ་ཞེ་པོ་ཅིག་ཡོད་རེད། ལས་འབྲས་སྐོར་གྱི་དཔེ་ཆ་ང་ཚོ་གསང་སྔགས་ཁྲིད་ཡག་གི་རེ་བ་རྒྱག་གི་ཡོད་ད་ལྟ། འོ་ད་དེ་འདྲའི་གི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་རེད་དེ། སྔར་ཁོ་རང་སོ་སོའི་སྐྱེ་བོའི་གནས་སྐབས་སུ་འབུ་གྲོག་མ་གཅིག་སྐྱེས་བྱས་ཤིག་ཡོད་གི་ལས་དེ་འདས་ཤོད་ཙང་ཞུ་བ་དགོངས་པ་རྫོགས་འགྲོ་ཡ་དེ་དེ་འདྲའི་གི་གནས་སྟངས་གཅིག་གི་རྐྱེན་བྱས་བྱས་དགོངས་པ་རྫོགས་སོང་། གཞན་པ་ཐབས་ཤེས་མི་འདུག་ག་རེ་ཟེར་ན་སློབ་དཔོན་ཀླུ་སྒྲུབ་དང་། ཁོ་རང་གི་གྲོགས་པོ་ཟེར་ནའི་མི་འདུག་ཁོ་རང་གི་སྦྱིན་བདག་ཟེར་ནའི་མི་འདུག་རྒྱལ་བུ་བདེ་སྤྱོད་བཟང་པོ། ཁོ་རང་གཉིས་གཉིས་ཀ་ལོ་ཚེའི་རིག་འཛིན་མཉམ་དུ་ཐོབ་བསྡད་ཀྱི་ཡོད། རྒྱལ་བུ་བདེ་སྤྱོད་བཟང་པོ་ལ་ཡང་གོས་ཚེམ་བུ་རྒྱུན་ནས་མེད་དུ་འཇོག་གི་གསེར་གྱི་ཕྱུ་པ་ཅིག་ཡོད། ད་གསེར་གོས་གསེར་གྱི་སྐུད་པ་དེ་འདྲ་གི་བཏགས་ཤིག་འཇོག་གི་ཚེམ་བུ་རྩ་བ་ཉིད་ནས་མེད་དུ་འཇོག་ཆ་ཚང་ཕུ་ཐུང་དུ་བཅས་པ་ཆ་ཚང་ད་བཏགས་ཤིག་འཇོག་གི་མཁའ་འགྲོ་དེ་འདྲ་གི་བཏགས་ཤིག་དེ་འདྲ་གི་ཅིག་ཡ་མཚན་ཞེ་པོ་ཅིག་གོས་ཐུང་སྟོད་ཐུང་ཕྱུ་པ་དང་བཅས་པ་གང་ཆ་ཚང་ཡོད་དུ་འཇོག་ཤག་ད་དེའི་སྤུ་གུ་དེ་དེ་གོང་དུ་ཞེ་པོ་ཅིག་ཡོད་ས་རེད་པ། སྤུ་གུ་དེ་ག་དུས་ཡིན་ནའི་སྒམ་ནང་ལ་མར་སྔོག་ཅིག་ལྟ་ཙི་ལྟ་ཙི་པ་ཕ་མལ་ས་ལ་ཡ་རྒྱལ་བུ་བདེ་སྤྱོད་བཟང་པོ་མལ་ས་ལ་ཡ་ལྟ་ཙི་ལྟ་ཙི་བྱེད་ཀྱི་ཡོད་ས་རེད་འདུག་ག། ཉི་མ་གཅིག་ཨ་མ་དེ་ལབ་འདུག་གོ། ད་བུ་ཁྱོད་ལ་འདི་གོན་ཡག་གི་སྐལ་བ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ཡབ་རྒྱལ་བུ་བདེ་སྤྱོད་བཟང་པོ་དང་སློབ་དཔོན་ཀླུ་སྒྲུབ་གཉིས་ཀ་ལོ་འཆི་མེད་ཚེའི་རིག་འཛིན་ཐོབ་བསྡད་འཇོག་ཅིག་རེད། སློབ་དཔོན་ཀླུ་སྒྲུབ་དགོངས་པ་མ་རྫོགས་པ་དེ་ཚོའི་བར་དུ་རྒྱལ་བུ་བདེ་སྤྱོད་བཟང་པོ་དགོངས་པ་རྫོགས་ཀྱི་མ་རེད། རྒྱལ་བུ་དགོངས་པ་རྫོགས་མ་རྫོགས་པ་དེ་ཚོའི་བར་དུ་ནི་རྒྱལ་སྲིད་ཁྱེད་རང་ལ་སྤྲད་ཀྱི་མ་རེད། རྒྱལ་སྲིད་ཁྱེད་རང་ལ་མ་སྤྲད་པ་དེ་ཚོའི་བར་དུ་ཁྱེད་རང་གོས་ལོག་དེ་གོན་ཡ་ཡོད་མ་རེད། ང་ཚོའི་ཡུལ་ལུང་པ་དང་རྒྱལ་ཁབ་ཀྱི་འགྲོ་སྟངས་བྱས་སོང་ན་རྒྱལ་སྲིད་ཁྲི་འདོན་བྱེད་པའི་ཉིན་གང་གོས་ལོག་དེ་གོན། མཚམས་མཚམས་ཅིག་རྒྱལ་ཁབ་ཀྱི་བྱ་བ་རླབས་པོ་ཆེ། དུས་ཆེན་གལ་ཆེན་པོ་དེ་འདྲ་དང་ཚོགས་འདུ་གལ་ཆེན་པོ་དེ་འདྲ་ཡོད་མདོག་ལ་ཡ། རྒྱལ་བུས་དེ་གོན་ཡ་དེ་འདྲ་མ་གཏོགས་ཉི་མ་རྟག་པར་བཞིན་གོན་ཡ་ཡོད་རྒྱུ་འདྲ་མ་རེད། ད་ཨ་མ་དེ་བུ་དེ་ལ་དེ་ལབ་འདུག་ག། ཨ་ནི་བུ་དེས་ད་ཡབ་དགོངས་པ་རྫོགས་ཡག་གི་ཐབས་ཤེས་དེ་ནས་ཡོད་རེད་པས། ཁོ་གཅིག་གུ་ལོག་ཏུ་དགོངས་འདུས་ལ་གི་ཡོད་རེད། ཨ་མ་དེ་ཡབ་ཞེ་དྲག་མེད་རྒྱུ་ཅིག་ཡོད་པ་འདྲ། ད་ཁྱོ་ཞེ་དྲག་མེད་རྒྱུ་ཅིག་ཡོད་ས་རེད་བ། ཨ་ན་ཨ་མ་དེ་ད་ཡབ་དགོངས་པ་རྫོགས་ཐབས་ཤེས་གཞན་དག་ག་གེ་ཡོད་མ་རེད། སློབ་དཔོན་ཀླུ་སྒྲུབ་ལ་དབུ་སྦྱིན་པ་གནང་རོགས་ཞུ་གི་ན། དབུ་སྟེར་རོགས་ཞེས་དབུ་སྦྱིན་པ་གནང་རོགས་ཞེས་བྱས་ནས་ཞུ་གི་ན། སློབ་དཔོན་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་རེད། དབུ་སྦྱིན་པ་གནང་གི་རེད། སློབ་དཔོན་ཀླུ་སྒྲུབ་དགོངས་པ་རྫོགས་སོང་ན་ཡབ་ཡང་དགོངས་པ་རྫོགས་འགྲོ་གི་རེད། དེ་མ་གཏོགས་ཐབས་ཤེས་གཞན་དག་ག་གེ་ཡོད་མ་རེད། དེ་བྱེད་དུས་ད་ཨ་ནི་སྤུ་གུ་དེས་སློབ་དཔོན་ཀླུ་སྒྲུབ་ཀྱི་སྐུ་མདུན་ལ་བཅར་བྱས་དབུ་སྦྱིན་པ་གནང་རོགས་གནང་ཞུས་པ་རེད། སློབ་དཔོན་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་ད་སློབ་དཔོན་ཀླུ་སྒྲུབ་ད་ག་སེ་ད་དབུ་སྦྱིན་པ་གནང་གི་མ་རེད་དེ། ད་སྐབས་དེ་དུས་ཅིག་གདུལ་བྱ་དང་ཅིག་བསྟན་པའི་བྱ་བ་དེ་ཡ་དེ་གའི་གང་སློབ་དཔོན་ཀླུ་སྒྲུབ་ཁོ་རང་མངོན་ཤེས་ཀྱི་འདུག་ཟེར་ཡིན་དུས་ད་བྱེད་སྟངས་རྫོགས་ཚར་རེད། ད་ཧ་ལམ་གཞུང་ནས་དེ་ཙམ་གྱི་ཅིག་ད་དགོས་པ་ཞེ་པོ་མེད་དུ་ཡོད་སོ་ཆགས་དེར། དེ་སོང་ད་དགོངས་པ་རྫོགས་པ་ཞིག་ན་ནི་ཕལ་ཆེར་འགྲིག་ཡག་སོ་ཞིག་རེད། དེ་སོང་སློབ་དཔོན་ཀླུ་སྒྲུབ་ཀྱིས་འགྲིག་ཁྱེར་ཤོག་གསུངས་པ་རེད། ཁྱེད་རང་ངའི་སྐེ་འབོགས། ངས་ཁྱེད་རང་དབུ་སྦྱིན་པ་བཏང་དགོས། ད་ཁྱེད་ལ་འགྲིག་ག་ཚད་ཞུས་ན་སློབ་དཔོན་ཀླུ་སྒྲུབ་ཀྱིས་ད་དགོས་ཟེར་གྱི་རེད་བ། དེ་ལ་འགྲིག་ག་ཚད་ཞུས་ན་ལ་རྩ་བ་ཉིད་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དེ་ཡོང་ནས་པའི་འགྲིག་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་ད། འགྲིག་ཚུར་ཁ་ལོག་ཡོང་གི་བསྡད་བྱས། སློབ་དཔོན་ཀླུ་སྒྲུབ་དགོངས་པ་རེ་བཞེས་དུས་ད་གློ་བུར་ཐོལ་རྒྱག་ཅིག་ལ་དྲན་འདུག་ཨ། ཨོ་དེ་འདྲ་མ་རེད། ད་རྩྭ་ཀུ་ཤ་ཞིག་སྐྱེས་ཡོང་བྱས་ངའི་སྐེ་དེ་གཞུས་དང་ཨ་ནི་ཕལ་ཆེར་གོ་མདོག་ཁ་པོ་རེད། དེ་མ་གཏོགས་ད་ཕལ་ཆེར་འགྲིག་ཞུས་ན་ང་ཚོ་གོ་གི་མ་རེད། འདི་ག་རེ་ཡིན་ནའང་ཕྱིན་ནས་ཡང་ཞུས་འདུག་ད། སློབ་དཔོན་ཀླུ་སྒྲུབ་ཁོ་རང་སྔོན་མ་སྔོན་མ་གཅིག་གི་སྐུ་སྐྱེ་གཅིག་ཁ་ཐུག་ལ་ཡང་རྩྭ་ཚོང་རྒྱག་མཁན་དེ་འདྲ་གི་ཁྱིམ་ཚང་གཅིག་ནང་གི་སྤུ་གུ་གཅིག་ནས་སྐྱེ་བ་བཞེས་འདུག་ག་ད་བླ་མ་དེ་ཚོ་སོ་སོའི་སྐུ་སྐྱེ་སྔོན་མ་དེ་ཚོ་གང་ག་མཁྱེན་ཐུབ་ཀྱི་ཡོད་ད། རྩྭ་བཙོང་བྱས། ད་ང་དེ་ཤག་ཡིན་ན་ཡང་མ་འགྲིམ་འགྲུལ་དེ་གའི་གང་ག་འཕྲུལ་འཁོར་གྱི་དེ་བྱས་དེ་ཡོད་རེད་བ། རི་ལི་དང་གནམ་གྲུ་དང་ཨ་ནི་མོ་ཊ་དེ་ཚོ་འོག་དེ་ཡོད་རེད་བ། སྔ་མོ་ཡིན་ན་རྟ་དང་དྲེལ་གྱི་རེད་བ། ཨ་ནི་རྟ་དང་དྲེལ་མང་པོ་བྱུང་ཡོད་པའི་ཁ་ཐུག་ལ་ཡང་དེ་ལ་བརྟེན་ཡག་གི་རྩྭ་བཙོང་བྱས་སྡོད་མཁན་དེ་འདྲས་ཀྱི་རྩྭ་བཙོང་མཁན་གྱི་ཁྱིམ་ཚང་ཞིག་ནས་སྔ་མོ་རྒྱ་གར་ལ་མང་པོ་ཡོད་ས་རེད་བ། དེ་འདྲས་སྔ་མོ་ང་ཚོ་བོད་ལ་དེ་འདྲས་ཡོད་རེད་བ། རྩྭ་བཙོང་མཁན་འདྲས་རེད། ཟམ་ཚོང་རྒྱག་མཁན་དེ་འདྲས་རེད་ཞེས་བྱས། སྔ་མོ་མོ་ཨ་ནས་ཅིག་ད་ཚོ་དོ་དོ་དོ་ཨ་ནས་ཇ་ཁྱེར་ཡོང་དུས་དྲེལ་ 60་ཙམ་70་ཙམ་200་ཙམ་མཐོང་པ་ཆ་ས་འདྲ་ཁག་ཅིག་རེད་བྱུང་དུས་དོ། དེ་ལ་ཕར་དྲེལ་ལ་ཕར་བརྟེན་ཡག་གི་ཟམ་པ་བཙོང་བྱས་སྡོད་མཁན་དེ་འདྲས་ཁྱིམ་ཚང་འདྲ་ཁག་ཅིག་ཡོད་རེད་བ། དབྱར་ཁ་ཡིན་ན་རྩྭ་བཀོག་ཨ་ནི་དེ་བཙོང་བྱས་སྡོད་མཁན་དེ་འདྲས། འོ་དེ་རེད། རྩྭ་ཚོང་རྒྱག་མཁན་གྱི་ཁྱིམ་ཚང་གཅིག་གི་བུ་གཅིག་ལ་སྐྱེ་བ་བཞེས་བསྡད་པའི་ཁ་ཐུག་ལ་ཡང་ཁོ་རང་གི་རྩྭ་རྔ་ག་འགྲོ་དུས་དུ་ཟོར་དེ་མ་གཞི་བྱས་ན་སློབ་དཔོན་དེ་ཚོ་ཞེ་པོ་ཅིག་རེད་འདུག་ག་སྔར་སྐུ་སྐྱེ་མང་པོའི་སྔ་རོལ་ནས་སེམས་ཅན་གྱི་སྲོག་ལ་རྩ་བ་ཉིད་ནས་གནོད་པ་མ་སྐྱེལ་མཁན་ཞིག་རེད་འདུག་ག་ད་དཔེ་རྩྭ་རྔ་དུས་ད་གཟབ་གཟབ་བྱས་འབུ་རྡོག་མི་རྡོག་བལྟས་བྱས་གཟབ་གཟབ་བྱས་རྔ་གི་ཡོད་རེད། ད་ཉི་མ་གཅིག་གཅིག་ད་མིག་གིས་གཅིག་མ་གཟིགས་པ་ཡིན་ན་ཡང་འདྲ། གཅིག་ཆག་ཤོར་བ་ཡིན་ན་དེ་འདྲ་གཅིག་གི་ཐོག་ནས་འབུ་གྲོག་མ་གཅིག་སྐེ་འབག་འདུག་ག་འོ་དེའི་ལས་ཀྱི་འབྲས་བུ་མྱོང་རྒྱུ་བསྡད་ཞུས་ད་ལྟ་ང་། དེ་སོང་ད་རྩྭ་ཀུ་ཤ་ཅིག་ངའི་སྐེ་ལ་གཞུ་གི་ཡིན་ན་ཕལ་ཆེར་ཆད་མདོག་ཁ་པོ་རེད་ཅེས་དེ་གསུངས་གནང་རྗེས། ཨ་ནི་ཁོ་དེ་རྒྱལ་པོའི་སྤུ་གུ་དེ་ཁོ་རྒྱབ་ལྗོངས་ངོར་གཅིག་ཡོད་རེད་བ་ད་དེ། ཨ་ནི་འོ་དེ་དེ་ནས་མར་ཕྱིན་བང་ཁ་དེ་ཅིག་ཕྱིན་རྩྭ་ཀུ་ཤ་ཅིག་བཀོག་རྗེས་སློབ་དཔོན་ཀླུ་སྒྲུབ་ཀྱི་མགུལ་ལ་ཡང་གཞུ་དུས་ཏག་ཏག་ཆད་འདུག་བ། ཏག་ཏག་ཆད་རྗེས་དབུ་དེ་དཔེ་དཔག་ཚད་མང་པོ་ས་ལ་སུ་འཐོར་བ་ཡིན་ཟེར་གྱི། དབུ་ད་ལྟ་ཅིག་སྐུ་ལུས་བཞུགས་སྡོད་སའི་ཁ་ཐུག་དེ་མེད་པ་བྱས། ཨ་ནི་དབུ་ཁ་ནས་ཁྲག་དང་དེ་འདྲ་ག་གེ་ཐོན་ཡ་ཡོད་མ་རེད། དཔག་ཚད་མང་པོའི་ས་ལ་ཕར་འཐོར་བྱས། ཨ་ནི་རི་དེ་འདྲའི་སྒང་ལ་ཕར་ཐིམ་ཕྱིན་པ་ཡིན། ཨ་ནི་ཁོ་རང་ལ་འདི་བུ་ཁོ་རང་ལ་འདི་ཕྱུ་པ་དང་དེ་གའི་ན་བཟའ་དེ་གའི་རྒྱལ་པོའི་གོས་ལོག་དེ་གའི་གོན་ཡག་ཟེར་གའི་རག་མི་འདུག་བ། སྐབས་དེ་དུས་རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པའི་ཞེ་པོ་ཅིག་དགོངས་པ་རྫོགས་ཙང་ལྷ་ཀླུ་ཆོས་སྐྱོང་སྲུང་མ་གང་ག་འཁྲུགས་བྱས་ས་ཡོམ་ཅིག་དང་བརྒྱབ་པས་ས་བདག་དེ་ཚོ་གང་ག་དཔེ་སེམས་སྐྱོ་དེ་འདྲ་བྱས་དཔེ་ཞེ་པོ་ཅིག་འདི་བྱས་བྱས་ཁོ་ཞེ་པོ་ས་ཡོམ་བརྒྱབ་དེ་འདྲའི་གི་འོག་ལ་ཡང་ཤི་ཤག་དེ་སྤུ་གུ་དེ་དེ་བྱུང་མི་འདུག་ད་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་འབུ་གྲོག་མ་སྐེ་བཅད་ཤི་ཡོད་ཀྱི་ལས་ཀྱི་འབྲས་བུ་མྱོང་རྒྱུ་བསྡད་ཞུ་ཞེས་དེ་འདྲའི་གསུང་གི་འདུག་གོ། ང་ཚོའི་གྲས་ལ་མི་ཐེབས་ཆག་ག་གེ་མ་འཇོན་མཁན་ཞིག་རེད། སྐྱེ་བ་སྔ་མ་མ་དྲན་པའི་ཁ་ཐུག་ལ་བསགས་ཞུ་མང་པོར་ཚེ་འདི་ལ་ཡང་ང་ཚོའི་ཚེ་སྟོད་དང་ཁ་སང་ཁེ་ཉིན་རང་ཟླ་བ་སྔ་མ་འདི་དང་ལོ་སྔ་མ་འདི་ནང་ལ་ག་ཚད་བསགས་ཤོར་བ་རེད། ཐ་ན་གཞན་པ་ཕར་བཞག་ན་ད་རང་ཞོགས་པ་ང་ཚོ་འདི་ནས་མར་ཀོང་པོ་ཕྱི་ནང་མར་ཡོང་དུས་དེ་དུས་ཅིག་མི་ལ་ཕར་ཚུར་ཅིག་བི་ཇ་རྒྱག་སོང་ན་མིག་ལོག་བསྟན་སྡོད་ཡག་སོང་ན་ད་ཁ་ངན་རྒྱག་གི་སྡོད་ཡག་སོང་དེ་འདྲས་ཀྱི་ཐོག་ནས་ག་ཚད་བསགས་སོང་། ཨ་ལེ་ཁ་ཐུག་ད་ཧར་ད་ཨ་ལེ་ང་ཚོ་དཔེ་ཡོད་སྐྱེ་བ་སྔ་མ་དང་དེ་འདྲ་བསམ་བཏང་དགོས་པ་མི་འདུག་དེ་ལས་ང་ཚོས་ཅིག་བལྟས་བལྟས་ཅིག་ཕི་ནས་ཚུར་བི་ཇ་རྒྱག་དུས་ཏོ་ཅིག་རིག་པ་སྒྲིམ་མ་ཐུབ་པ་སོང་ནས་འདྲ་བཟོད་པ་སྒོམ་མ་ཐུབ་པ་སོང་ནས་འདྲ་དེ་འདྲའི་གི་ཐོག་ནས་ཡང་ཕར་ཅིག་ཁ་ངན་རྒྱག་གི་སྡོད་ཡག་སོང་འདྲ་བི་ཇ་མ་རྒྱག་ཨ་ཤ་ཀོ་ཡིན་པས་རྒྱབ་ལ་རྒྱན་གོག་ཡོད་ད། འོ་ད་ཅིག་ད་ང་ཚོ་བལྟས་བལྟས་ནོར་འགྲོ་གི་འདུག་བ། ད་དེ་འདྲའི་གི་ལས་དེ་འདྲ་ཡིན་ན་ང་ཚོ་ཅིག་བཤགས་སྡོམ་བྱས་གཟབ་གཟབ་ཞིག་གི་ཐོག་ནས་བྱེད་ཐུབ་པ་ཞིག་མ་བྱུང་ན། འདི་ནི་རྒྱན་གོག་དེ་གི་རྐྱེན་ལས་ཡང་ངས་དེ་ཅིག་ཞིབ་མོ་ན་བྱས་ཡིན་གཅིག་མིན་གཅིག་གྲྭ་པ་བླ་མ་གཅིག་པོ་དགོས་མ་རེད་ད། པཱ་ལགས་ཐུགས་སེམས་བཟང་པོ། ཨ་མ་ལགས་ཐུགས་སེམས་བཟང་པོ། པཱ་ལགས་དགེ་སྦྱོར་ལ་བཙུན་པོ། ཨ་མ་ལགས་དགེ་སྦྱོར་ལ་བཙུན་པོ། པཱ་ལགས་ཨ་མ་ལགས་ཉམ་ཆུང་ཞིག་འདུག་ན། དེ་ལ་ཅིག་ང་ཚོ་ཁ་ངན་གྱི་སུ་འདྲ་དང་མཐོང་ཆུང་གི་སུ་འདྲ་དེ་འདྲའི་ཤོར་སོང་ན་ཡང་ཚབས་ཆེན་པོ་ཆགས་སོང་ཨ། ཨ་ནི་མི་ཡོན་ཏན་ཡོད་ཀྱོག་ལུང་པའི་ནང་སློབ་གྲྭའི་དགེ་རྒན་གྱི་སུ་འདྲ་དེ་འདྲའི་ཡོན་ཏན་ཡོད་ཀྱོག་སུ་འདྲ་ང་ཚོས་ཅིག་མཐོང་ཆུང་གི་སུ་འདྲ་འདྲ་མ་བྱེད་ཀྱི་བསྡད་ན་ཁྱད་མཚར་ཆགས་འགྲོ་གི་འདུག་དངོས་གནས་བྱས་ན་གང་ག་ཅིག་ད་དངོས་གནས་དཔེ་ཕིང་ཀྱོག་ཀྱོག་ཅིག་ལས་མེད་པ་གང་ག་རྒན་ལགས་དང་ཕ་མ་གཉིས་བཀའ་དྲིན་ཡིན་ཞེས་ནས་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་ཐུགས་གཏད་དུ་ང་ཚོ་མགོ་ལོག་དེ་སྐྱེལ་ཤོར་ད། དོ་ཚོ་གང་ག་མཐོང་ཆུང་ཆུང་ཆུང་གི་ལས་ད་ལས་ཚབས་ཆེན་ཆགས་འདུག་